བཟང་། ས་སྐྱ་ལེགས་བཤད། ས་པཎ་གྱིས་མཛད། མཁས་པ་སློབ་པའི་དུས་ན་འདུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་ཡིས། ཆེན་པོའི་བདེ་བ་ཐོབ་མི་སྲིད། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། སྐྱེ་བོ་ཡོན་ཏན་ཡོད་མེད་པས། བླང་དོར་བློ་གྲོས་ལྡན་པ་མཁས། རྡུལ་དང་བྲལ་བའི་ལྕགས་ཆེན་རྣམས། ཁབ་ལེན་རྡོ་ཡིས་ལེན་པར་ཤེས། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བཀྲེས་པ་ན། གླང་ཆེན་སྤྲེའུ་མྱུར་དུ་འགེམས། ཐུགས་རྗེ་གནང་།